བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀ་ལུ་རིན་པོ་ཆེ་མཆོག་གིས་མགོན་པོའི་རྗེས་གནང་གི་བཀའ་ཆོས་གནང་སྐྱོང་ཡོང་བའི་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་ག་ཟླ་བའི་ཚེས་10དང་སྤྱི་ཟླ་5པའི་ཚེས་18ཉིན་མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོའི་རྗེས་གནང་གི་བཀའ་ཆོས་སྩལ་གནང་མཛད་པ་དང་སྦྲགས། ང་ཆུང་ཆུང་སྒང་ནས་ནོར་བུ་གླིང་ཁའི་མགོན་པོ་བསྐང་བ་སེམས་ཐག་ཉེ་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་ཡོད་རེད། ང་ཕལ་ཆེར་མགོན་པོའི་གཅེས་ཕྲུག་བཟོ་ཆགས་བསྡད་ཡོད་རེད། ངའི་ངོས་ནས་མགོན་པོ་ལབ་དུས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདུག་སེ་བྱས་ནས་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གྱད་དེ། མགོན་པོ་ཕྱག་དྲུག་པའི་ག་ཟེར་ད་དགོངས་པ་ནང་བཞིན་བྱས་ནས་ངས་ཉམས་ལེན་བྱེད་ཀྱི་ཡོད། བྱས་ཙང་མགོན་པོ་ཕྱག་དྲུག་པའི་གཅེས་ཕྲུག་བཟོ་འདྲ་ཆགས་བསྡད་ཡོད། དེ་བཞིན་༸གོང་ས་མཆོག་ནས་ཀ་ལུ་རིན་པོ་ཆེ་མཆོག་མགོན་པོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་། མགོན་པོ་འདི་ཡང་སྲུང་མའི་གཙོ་བོ་ཞིག་ཡིན་པ་མ་ཟད། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ཡག་ལ་མགོན་པོ་ཕྱག་དྲུག་པ་འདི་ཡག་པོ་ཡོད་པ་བཀའ་སློབ་སྩལ་གནང་མཛད་པ་དང་འབྲེལ། ད་ནོར་བུ་གླིང་ཁའི་མགོན་པོ་བསྐང་གི་མགོན་པོ་འདི་བོད་ཡོད་མེད་ཁ་ཐུག་རེད་ཡ། འདི་མགོན་པོ་འདི་མཇལ་རེད། ཞལ་འཛུམ་པ་བསྟན་བྱས། སྤྱན་འཛུམ་སྐྱོན་བྱས་བྱས་བྱས་པ་དེ་ང་གསལ་པོ་དྲན་གི། སང་མགོན་པོ་ཕྱག་དྲུག་པའི་ཐུགས་རྗེ་རྗེས་འཛིན་གཡེལ་བ་མེད་པ་བྱས་ཏེ་ཡོད་བསྡད་པ་ད་དེ་རེད། ཨ་ནི་ཀ་ལུ་རིན་པོ་ཆེ་མགོན་པོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། མགོན་པོ་ཕྱག་དྲུག་པ་གཞན་དང་མི་འདྲ་བ་ཞིག་རེད་ཤག་དེ། ཞིག་ཐུན་མོང་གི་དངོས་གྲུབ་སྒྲུབ་ཡག་རེད། ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། དེ་འདྲའི་གི་ཐོག་ལ་ཡ། མགོན་པོ་ཕྱག་དྲུག་པ་དེ་ཞེ་པོ་ཅིག་ཡག་པོ་རེད་ཤག། གཞན་ཡང་ཀ་ལུ་རིན་པོ་ཆེ་སྐུ་གོང་མ་ནི་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་ཡིན་པ་དང་། མགོན་པོ་ཕྱག་དྲུག་པའི་ཉམས་བཞེས་གཙོ་བོ་ཞིག་ཡིན་པ་རེད་འདུག་ལ། མགོན་པོ་ཕྱག་དྲུག་པ་འདི་ཉིད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་མ་ཟད། ཆོས་ལུགས་རིས་མེད་ཀྱི་སྲུང་མ་ཞིག་དང་། ལྷག་པར་དུ་རི་བོ་དགའ་ལྡན་པའི་སྲུང་མ་གཙོ་བོ་ཞིག་ཀྱང་ཡིན་པ་རེད་འདུག། ཡང་ད་རེས་ཀྱི་མགོན་པོའི་རྗེས་གནང་སྐབས་ཀ་ལུ་རིན་པོ་ཆེ་མཆོག་གཙོས་པའི་ཁོང་གི་སློབ་མ་ཁག་གིས་༸གོང་ས་མཆོག་ལ་ཏཱ་ར་མཎྜལ་ཞིག་འདེགས་འབུལ་གནང་ཡོད་པ་དང་། དེ་བཞིན་ད་རེས་ཀྱི་བཀའ་ཆོས་སྐབས་ཀ་ལུ་རིན་པོ་ཆེ་མཆོག་གིས་ཆོས་ཚོགས་གཙོས་པའི་དད་ལྡན་པ་མང་དག་ཞིག་ཆེད་བཅར་དུ་ཞུས་ཡོད་པ་རེད་ལ། ཁོང་རྣམ་པས་སྐད་རིགས་མི་འདྲ་བ་12ལྷག་གི་ཐོག་བཀའ་ཆོས་གསན་ཐུབ་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།